རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025སྤྱི་ཟླ་9པའི་གི་ཚེས་24རེས་གཟའ་ལྷག་པའི་བོད་ཀྱི་རླུང་འཕྲིན་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་བརྙན་བསྡུས་ཁག་ཅིག་སྙན་སྒྲོན་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་ཁག་གི་ནང་གོང་ས་མཆོག་གིས་སྲིད་སྐྱོང་ལ་གཟིམ་ཆུང་མཇལ་ཁ་བསྩལ་གནང་བའི་སྐོར་དང་། གོང་ས་མཆོག་ནས་དད་ལྡན་མང་ཚོགས་ལ་མཇལ་ཁ་བསྩལ་གནང་ཡོད་པ། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་འགོ་འཛུགས་གནང་ཡོད་པ་སོགས་ཀྱི་སྐོར་ལ་རིམ་པས་སྙན་སྒྲོན་ཞུ་ཡ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྤྱི་ཟླ་9པའི་གི་ཚེས་24ཉིན་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གཟིམ་ཆུང་མཇལ་ཁ་བསྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་པའི་མཚམས་ནས་སྡེ་དགེ་རླུང་འཕྲིན་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ད་རེས་ཀྱི་མཇལ་ཁ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་ཡོད། རྒྱུན་ལྡན་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྒྱ་ཆེ་ས་ནས་ལས་དོན་ག་རེ་བྱེད་ཀྱི་ཡོད་མེད་དེ་གའི་དེ་སྐབས་དང་དུས་སོ་སོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིག་ཐོག་དང་ངག་ཐོག་ནས་སྙན་སེང་ཞུ་གི་ཡོད་རེད། ད་རིང་འདས་པའི་ལོ་གཅིག་རིང་ལ་ང་ཚོའི་ལས་དོན་དེ་གའི་དེ་སྙན་སེང་ཞུ་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་བཀའ་སློབ་ག་འདྲ་ཕེབས་ཡོད་ན། རྦད་འགྲིག་བསྡད་ཤག་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ད་སྔོན་མ་ནས་ང་ཚོ་ཁས་ལེན་བྱས་པ་ནང་བཞིན་བྱས་ནས་གཞིས་ཆགས་རེ་རེ་རེ་ནང་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་དང་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་བཏང་ཡ། ད་ག་ནང་བཞིན་བྱས་རྗེས་ད་གཞིས་སྤོའི་ལས་གཞི་ཚོ་མ་འོངས་པ་ང་ཚོ་འཐབ་རྩོད་ཕུགས་རྒྱང་རིང་པོ་བསྟེན་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རུབ་སྡོད་གཞིས་ཆགས་ཚོ་ཚགས་ཚུད་པོ་ཡོང་དགོས་ཡ་དང་སྒྲིག་འཛུགས་ཚང་མ་ཚགས་ཚུད་པོ་ཡོང་དགོས་ཡ། དེ་ཚོའི་སྒང་ལ་རྦད་དེ་འགྲིག་བསྡད་ཤག་ཟེར་ནས་བཀའ་གནང་གི་འདུག་གཞི་རྩའི་བཀའ་ཤག་སྐབས་16པའི་ལས་ཡུན་དེ་ཕྱི་ལོ་2021སྤྱི་ཟླ་5པའི་ནང་དམ་བཅའ་ཕུལ་ཏེ་ད་ལྟའི་ཆར་ལོ་4དང་ཟླ་བ་4ལྷག་ཕྱིན་ཡོད་པ་དང་། སྐབས་དེའི་བཀའ་ཤག་གི་ལས་ཡུན་གཙང་བ་ཟླ་བ་8ཙམ་ལས་ལྷག་མེད་པ་རེད། ཡང་འདི་དང་ཕྱོགས་མཚུངས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མི་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། སྐབས་དེར་མགོན་པོ་མཆོག་ནས་བསམ་པ་ཙམ་མིན་པར་དངོས་སུ་ལག་ལེན་ལ་འགེལ་དགོས་པའི་སྐོར་ལ་བཀའ་སློབ་སྩལ་གནང་མཛད་འདུག་འདི་ལོ་བྱམས་བརྩེའི་ལོ་དང་སྟབས་བསྟུན་ནས་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་ཞེས་པ་ཞིག་དེ་རིང་སྤྱི་ཟླ་9པའི་གི་ཚེས་24ཉིན་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགོ་འཛུགས་གནང་སོང་། ད་ག་ནང་བཞིན་ལས་གཞི་དེ་ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པ་བཞིན། ལས་གཞི་དེས་བོད་པའི་སྒྱུ་རྩལ་བ་ཚོ་ལ་ཕན་ཐོགས་བྱུང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་སྒྱུ་རྩལ་བ་རྣམས་ལ་དཔལ་འབྱོར་གྱི་མཐུན་འགྱུར་ཕྲན་བུ་ཞིག་གནང་གི་ཡོད་པ་རེད་འདུག་ད་དེ་རེད། ད་ལྟ་དེ་འདྲ་དེ་ང་ཚོ་གི་ཐེངས་མ་གཉིས་པ་ཆགས་ཡོད། ཐེངས་མ་དང་པོ་དེ་སྔོན་མ་2024གི་སྤྱི་ཟླ་6པའི་ལོ་ལ་ང་ཚོ་ཐེངས་མ་དང་སྤྱི་ཟླ་6པའི་ནང་ང་ཚོ་ཐེངས་མ་དང་པོ་བྱས་རེད། ད་ཐེངས་མ་གཉིས་པ་དེ་དེ་རིང་ང་ཚོ་འདུག་སེ་གོ་སྒྲིག་ཞུས། ད་དེའི་སྐབས་ལ་གཙོ་བོ་ཅིག་ད་ཅིག་སྒྱུ་རྩལ་བ་དང་ཁོ་རང་ཚོ་སུ་ཡིན་པའི་ནང་ལས་ཁོ་རང་ཚོ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག་ཟེར་ར། དེ་སྔོན་མ་གི་ད་ཉམས་མྱོང་འདྲ་ཅིག་ཞུས་པ་ཡིན་ན་ཉི་མ་གཉིས་དེ་དུས་ཚོད་ཐུང་དྲགས་ཤག་ཨ་ནི་ཉི་མ་བཞི་དེ་འདྲ་བྱུང་ན་བདུན་ཕྲག་གཅིག་དེ་འདྲ་ཡོང་གི་མ་རེད། དེ་འདྲའི་གི་ཁོ་རང་ཚོས་རེ་སྐུལ་ཞུ་གི་འདུག་ད་ཡིན་པ་ཡིན་ན་ཡང་འདི་ང་ཚོ་གཙུག་ལག་ཁང་འདི་ར་བ་འདི་ལ་ཡང་འདི་མ་ཡིན་པའི་གི་ད་ལས་འཆར་ཁག་སྤེལ་མཁན་གཞན་པ་མང་པོ་ཡོད་རེད། འདི་ནང་བཞིན་དགོན་པ་ལ་ཡང་དེ་རྩོད་རྒྱུགས་ལ་སོགས་པ་དང་དེ་འདྲའི་གི་སྦྱོང་བརྡར་བྱེད་ཡ་དགོས་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ད་ང་ཚོ་གི་ཉི་མ་གཉིས་དེ་ད་དུས་ཚོད་རིང་པོ་འགྲོ་གི་རེད་ཤག་དེ་བྱས་ན་ད་སྤྱིར་བཏང་ཁོ་རང་ཚོ་གི་ཕན་ཐོགས་ཆེན་པོ་གཅིག་ནས་དེ་ཁོ་རང་ཚོའི་དུ་བ་ཨ་ནི་གཅིག་ཁོ་རང་ཚོའི་གི་བཟོས་བཞག་པའི་གི་ཐོན་རྫས་དེ་འདྲ་ལ་ཉོ་མཁན་ལས་མང་པོ་བྱུང་ཤག་ལ། ཁོ་རང་ཚོ་འདིའི་སྐབས་ལ་ད་ང་ཚོའི་ངོས་ནས་ཁོ་རང་ཚོ་ཚོང་ཁང་སོ་སོ་ལ་ཡང་མཐུན་འགྱུར་འགྲོ་བྱས་ན་ང་ཚོའི་གི་དོས་འགྲོ་བྱས་སྒོར་མོ་ཁྲི་གཅིག་ཙམ་ཁོ་རང་འབུལ་དགོས། ཁོ་རང་ཚོར་ཁྲི་གཅིག་ཅིག་ད་ཚོང་ཁང་དེ་ནས་ཁྲོམ་རྒྱག་རེ་རེ་ལ་ཁོ་རང་ཚོས་ཡིན་པས་ན་སོ་སོའི་གི་ཐོན་རྫས་དེ་ཡང་རིན་གོང་ཡིན་ན་མར་ཏོག་ཙམ་བཅག་ནས་བཙོང་ཡག་འབྱོར་བ་དེ་འདྲའི་འགྲོ་བྱས་འདུག་གནང་གི་ཡོད་རེད། ཡང་འདི་ག་གསར་འགོད་པས་བོད་ཀྱི་བཟོ་རིག་སྒྱུ་རྩལ་གྱི་འགྲེམས་སྟོན་འདིའི་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ། འགྲེམས་སྟོན་འདིའི་ནང་མཉམ་ཞུགས་གནང་དགོས་པའི་གལ་གནད་དང་སྒྱུ་རྩལ་བ་ཞིག་ཡིན་པའི་ཆ་ནས་ལས་གཞི་འདིའི་ཐོག་བསམ་ཚུལ་ཇི་ཡོད་སྐོར་ལ་བཅར་འདྲི་ཞུས་ཡོད། ལོ་ཁ་ཤས་ཅིག་ནས་ད་ངས་ལོ་15་20ཅིག་རིང་ག་ལ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཐོག་ལ་ཡ་ལས་ཀ་ག་ལ་གང་འཚམ་བྱས་པ་རེད། དེ་བྱས་ནས་བོད་ནང་ལ་ད་ག་ལ་གང་འཚམ་སྐད་གྲགས་ཆེན་པོ་ཆགས་པ་རེད། ད་བཙན་བྱོལ་ནང་ལ་ག་ལེ་ག་ལེ་ལ་ཡ་ད་ཅིག་ཧེབ་རབ་ལངས་ཡོང་གི་འདུག་བ། དེ་བྱེད་དུས་ཙམ་པ་ད་རེས་ཀྱི་ཨ་ནི་གོ་དོན་གྱི་ག་སོགས་རེད། ད་ཅིག་མགོན་པོ་དགྱེས་པ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ་ཆེད་དུ་དེ་ག་དུས་ཡིན་ནའི་ཅིག་ཐུགས་ལ་དཔེ་མ་སྲིད་ཅིག་མཉེས་པོ་ཡོང་རྒྱུ་གི་བོད་ཡིག་དེ་སྐོར་ལ་ཡ་འདི་འདྲའི་ཏོག་ཙམ་ལས་ཀ་བྱེད་ཡ་རག་པ་དེ་ཞེ་པོ་ཅིག་ཡག་པོ་རེད་བསམ་གྱི་འདུག་ཁྱེད་རང་གིས་གཟིགས་སོང་ང་། བང་རིང་པོ་བྲིས། སོ་སོའི་མིང་ཨ་ནི་ཁྱུག་ནང་ལ་ཡ་མཐོང་ཡ་དགའ་པོ་ཡོད་པ་དེ་རྒྱུན་རིང་པོ་ཅིག་ནས་ཡོང་གི་ཡོད་མ་རེད། ཨིན་ཇི་ནང་གསལ་རྒྱག་གི་ཡོད་རེད་པ། ད་ད་ལྟ་འདི་འདྲས་ཚང་མས་དགའ་པོ་བྱས་པ་དེ་ ཞེ་དྲག་ཡག་པོ་བྱུང་སོང་ཟེར། ང་རང་དཔེ་དགའ་པོ་བྱུང་སོང་ལགས། ད་རེས་ངའི་ཁ་ཅིག་འགྲེམས་སྟོན་དེ་ང་རང་paper collage artist ཅིག་ཡིན་ར། ང་ཚོ་ཤོག་གུ་གཏུབ་ནས་སྦྱར་རས་ལས་ཀ་བྱེད་ཡོད་རེད། ཨ་ནི་མང་ཆེ་བོད་པ་ཆས་གོས་རང་སྒང་ལ་དོ་སྣང་བྱེད་ཡོད་རེད། ད་ལྟ་དཔེ་བཤད་ན་ཁམས་པ་འདི་ཚང་མ་ཁམས་པ་ནས་བྱས་ནས་ཨ་ནི་ཨ་མདོ་དབུས་གཙང་བྱས་ནས་ཡང་ཆས་གོས་སྒང་ལ་རེད། ཨ་ནི་ང་རང་ཡིན་ན་original work ལས་ར་ང་ཚོ་paper collage རང་ཡང་བཙོང་གི་ཡོད། མཉམ་དུ་ཡང་འདི་ག་ཅིག་པར་རྒྱག་ནི་print ཡོད་ར། print ཡང་བཙོང་གི་ཡོད་ར། ད་ལྟ་ཕན་ཐོགས་ད་ལྟ་བོད་གཞུང་གི་རོགས་པ་བྱས་ཏེ་དཔེ་བཀའ་དྲིན་ཆེན་པོ་རུ་ཚོར་སྐྱེས་སོང་། ང་ཚོ་ལ་སེམས་ཤུགས་འཕར་ཡ་འགྲོ་ཡ་དཔེ་འདུག་ག་ལབ་ན་ནམ་རྒྱུན་བོད་པ་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་བ་ལབ་ན་ཏིས་ད་འདི་ཚོ་ཡིན་ན་མི་ཚེ་ཏིས་ཨེ་འདྲའི་རོ་བརྩི་གི་ར། ཡང་བསམ་བློ་ཡག་པོ་བཏང་ན་ཡང་ད་ལྟ་དེ་ལ་ང་ཚོ་སྡིངས་ཆ་ཅིག་སྤྲད་བསམ་པ་ང་ཚོ་ལ་མཐོང་སྤྲད་དགོས་འགྲོ་ཡ། ཨ་ནི་དཔེ་དགའ་བོ་བྱུང་སོང་ལགས། ཨ་ནི་ང་ཚོ་ལ་སེམས་ཤུགས་མང་པོ་འཕར་གི། ད་གཙོ་བོ་གཉིས་འདྲ་བོ་ཅིག་ཡོད། གཅིག་ད་སྣུམ་ཚོང་རི་མོ་ཅིག་ར་གོང་ས་མཆོག་དང་འབྲེལ་བ་ཡོད་ཆོག་གི་སྣུམ་ཚོང་རི་མོ་རྐྱང་རྐྱང་ཆགས་འདུག་གཅིག་ད་ད་ལྟ་དེ་ལ་དུ་ཚེམ་དྲུབ་རི་མོ་ལ་མ་ན་བཙེམ་བྱས་ཆོག་ད་དེ་གསར་པ་རེད། ད་ལོ་གསར་པ་བཟོས་ཆོག་འདྲ་བོ་རེད། གཅིག་ནི་ད་ང་ཚོ་སྒྱུ་རྩལ་ཐོག་ལ་ལས་ཀ་བྱེད་མཁན་ཅིག་ཆགས་ཡོད་ར། དེ་བྱེད་དུས་ཡང་དེ་ཁྱབ་བསྒྲགས་འགྲོ་ཡག་དང་ཡང་སོ་སོ་ཡང་དེའི་སྒང་ལ་ཏོག་ཙམ་སྒྱུ་རྩལ་སྒང་ལ་ཏོག་ཙམ་ཡང་ཡོང་འབབ་ཡོང་ཡག་བཟོ་འདྲ་འོ་དེ་འདྲས་ལ་ཕན་ཐོགས་འདུག་དེ་ནི་ཡང་མ་འོངས་པ་ཅིག་བྱེད་ན་ཡང་བྱེད་ཡག་ཅིག་འདུག་བསམ་ཡག་གི་འོ་དེ་འདྲས་ཀྱི་ལམ་ཁ་འདྲ་བོ་ཅིག་ང་ཚོའི་དམིགས་ཡུལ་ག་རེ་ལབ་ན་གཅིག་དེ་ནི་བོད་པ་ན་གཞོན་འདི་ཚོ་ལ་ཡ་ད་ལྟ་ང་ཚོའི་བྱེད་བཞག་རྒྱུ་སློབ་ཕྲུག་འདི་ཚོ་གི་ནི་ལས་ཀ་འདི་ལྟ་ནས་གལ་སྲིད་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ང་ཚོས་ཟླ་བ་5ཡི་course སྤྲད་ཡོད། ཟླ་བ་5ཡི་course སྤྲད་རྒྱུ་ནང་ལོགས་ལ་དེ་ག་སྲིད་ཅིག་ཁོང་ཚོས་ག་ལེར་ད་result སྟོན་ཡོད་རྒྱུ་ཅིག་ཡ་proof སྟོན་ཡོད་རྒྱུ་ཅིག་ཡ་དེ་ཅིག་མཉམ་དུ་གྱིས་མཉམ་དུ་ལ་ནི་ད་ལྟ་གཞོན་སྐྱེས་མང་ཆེ་ལ་ག་ལབ་ན་ཊེ་ཊུ་ག་ཅིག་ཡ་ག་ལེར་ད་འདི་གོ་རྟོགས་ཡོང་ཡའི་ཆེད་དུ་རང་ར། ཨ་ནི་བོད་པ་གི་ཅིག་ཐོག་ལ་ཨ་ནི་གལ་སྲིད་ཊེ་ཊུ་བྲིས་མཁན་ཡོད་ན་བོད་པའི་གི་ག་རེ་Tibetan issue སྒང་ལ་ར་དེ་འདྲའི་སྒང་ལ་ཨ་ནི་ཡང་གལ་སྲིད་ཡང་ཊེ་ཊུ་བྲིས་མཁན་ཡོད་ན་ང་ཚོའི་གི་ནས་ཨ་ནི་རིན་མེད་སྒོ་ནས་ཊེ་ཊུ་བྲིས་ཡ་གི་ཅིག་ཨེ་འདྲས་ཅིག་ཡོད། ད་ག་ནང་བཞིན་གཙུག་ལག་ཁང་དུ་ཉིན་གྲངས་གཉིས་རིང་ལ་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་གནང་བཞིན་པ་འདིའི་དམིགས་ཡུལ་གཙོ་བོ་དེ་ཡང་བོད་པའི་སྒྱུ་རྩལ་བ་ཚོ་ལ་ཆེ་མཐོང་དང་སྒྱུ་རྩལ་དེ་དག་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཡིན་པ་རེད་འདུག་ལ། ལྷག་པར་དུ་བཞུགས་སྒར་དེ་ཕྱི་རྒྱལ་དང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་འདུ་འཛོམས་བྱེད་ས་ཞིག་ཡིན་སྟབས། ཁོང་རྣམས་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་སྒྱུ་རྩལ་སོགས་ལ་གོ་རྟོགས་སྤེལ་བའི་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད་འདུག། གཞི་རྩའི་ད་རེས་ཀྱི་བོད་ཀྱི་བཟོ་རིག་སྒྱུ་རྩལ་འགྲེམས་སྟོན་འདིའི་ནང་ཆོས་ཕྱོགས་ཀྱི་དངོས་རྫས་དང་། བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ། ཁབ་གཙག་ད་ག་ནང་བཞིན་དེང་དུས་ཀྱི་རི་མོའི་སྒྱུ་རྩལ། ཤོག་བུའི་སྒྱུ་རྩལ། རྡོ་བརྐོས་སྒྱུ་རྩལ་སོགས་ཁྱོན་ཚོགས་སྒེར་20མཉམ་ཞུགས་གནང་འདུག། ཡང་ཁོང་རྣམ་པ་ཚོས་ཀྱི་འགྲེམས་སྟོན་སྐབས་ལ་དུས་རྒྱུན་གྱི་གོང་ཚད་ལས་ཏོག་ཙམ་མར་བཅག་ནས་དངོས་རྫས་བཙོང་གནང་གི་འདུག་ལ། འདིའི་ཐོག་ལ་བོད་མི་གཙོས་པའི་ཡུལ་སྐོར་བ་ཚོས་ཀྱང་དོ་སྣང་བྱེད་མཁན་མང་དག་ཅིག་མཐོང་རྒྱུ་འདུག། གཞན་ཡང་ཨ་ར་པ་ཙ་སྒྱུ་རྩལ་ཁང་ནས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ཁབ་གཙག་བརྒྱབ་པ་ཡིན་ན་རིན་མེད་དང་། ད་ག་ནང་བཞིན་གྱི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་ལྕགས་རི་ཤར་རྒན་འཇམ་དབྱངས་རྡོ་རྗེ་ལགས་ནས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་དང་འབྲེལ་བའི་ཐོག་དོ་བདག་རང་གི་མིང་དང་ཁ་བྱང་སོགས་རིན་མེད་དུ་བྲིས་གནང་གི་འདུག་ལ། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ངོས་ནས་ཀྱང་རིན་མེད་སྨན་བཅོས་བསྟེན་གཏུགས་ཀྱི་མཐུན་རྐྱེན་འདུག་སེ་གནང་གི་འདུག། མཚམས་འདི་ནས་དེ་རིང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།